Good morning, བཀྲ་ཤིས་བདེ་ལེགས་ཚང་མ་ལ། དེ་རིང་ངའི་བི་ལོག་འདི་ང་རང་རུམ་ནས་འགོ་བཙུགས་ཡིན་ལགས། ཨ་རྫུན་མ། དེ་ཀ་རེད་དེ། འདྲེས་ཆོག་ར་དེ། ཨ་ཕ་དང་ཨ་མ་གི་པར་འདི་རྒྱབ་ལ་བཞག་ཡོད། ནམ་རྒྱུན་མེ་ཊོ་ཀར་འདི་ན་བླུགས་བཞག་ཡོད། ག་ལ་ན་ཕོན་འདི་ག་དུས་ནས་ང་ཚོ་འཁྱེར་གྱི་ཡོད་འདི་ར། མེ་ཊོ་ཀར་དྲན་པ་བརྗེད་འགྲོ་ད། ཨ་ནི་ཚར་ནས་བརླག་ཡ་ཅན་སི་ད་ག་དུས་ནས་འདི་རྒྱབ་བཞག་བཞག་ཡོད། ཨ་ནི་དེ། ཨ་སུ། ཨ་སུ་རྣམ་དག་ཨ་མ། ཨ་ཕ། ཨ་ཁུ། ཨ་ཁུ་ཚེ་རིང་། ཨ་ནི། ཀུན་དགའ་ཚེ་མེད། ང་ཚོ་ཨ་ཁུ་ཆུང་ཤོས། ཨ་ནི་ཨ་བོ་དབང་ཆེན་ལགས་ར། འདི་སུ་ཡིན་ན་ང་ཡག་པོ་དྲན་གྱི་མི་འདུག་ད་དེ་རིང་ངའི་བརྙན་ཐུང་དེ་ག་ནས་འགོ་བཙུགས་དགོས་ལབ་ན། ང་ཚོ་མཱ་སི་ཊར་ཤེཕ་གིས་ཨ་ནི་སའུཐ་བྷི་རེག་ཕ་སི་བཟོས་འདུག་བྷི་རེག་ཕ་སི་རེད་ར། དེ། ཆུ་ཚོད་12་ད་ཟིན་མི་འདུག་11་ཆ་ཟིན་འགྲོ་འདུག་དེ། ཅཊ་ནི་ཞིམ་ཉེ་ཧོ་ཞུ་བཟོས་འདུག་ད་དེ་ཁ་ལ་ཁ་ཆུ་འཁོར་ཡ་དེ་འདྲ། ང་བྷི་རེག་ཕ་སི་ད་ཟ་ནི་ལེན་ཡིན་ར། ད་ད་ལྟ་འདི་སྦོ་འདྲ་བྲོ་བ་བཏང་ཡིན་པ། འདི་ཀོ་ཀོ་ནཊ་རེད། དཀར་པོ་འདི་ཀོ་ཀོ་ནཊ་ར། འདི་ག་རེ། དམར་པོ་འདི། ཊོ་མེ་ཊོ་ཅཊ་ནི། དེ། ལེ། དེ། ཨ་མ་སྦོ་འདྲ་སོབ་སོབ་ཡོད་ཡག་པོ་ཆགས་ཤག་མིག་ལོ། ཡག་པོ་ཞིག་དེ་ཡི་གེ་བྱས་ལ། ཨེ་ཌིཊ་བྱས་ནས་ཏིས་ཨེ་ཌིཊ་སྐམ་རུ་བཏང་ལ། སྔོན་མ་བིར་ལ་སྦོ་འདྲ་ཅིག་བཟོས་ཡིན་པ། འོ་དེ་ལ་ད་འདི་གོ་ཡག་ཆ་མི་འདུག་བིར་ལ་སྦོ་འདྲ་མང་གྲས་བཟོས་ཡིན་པ་ང་ཚོ་པ། ཉི་མ་གཅིག་བཟོས་ཡིན་པ་ཡ། ང་ཚོ་གོ་ཡག་པོ་ཅེས་ཆ་མ་ས། དེ་འདི་ད་སྣུམ་ད་འདི་ཚོ་ག་འདྲ་ཡག་པོ་བསྡད་ཀྱི་འདུག་ཨེབ་ཛོརབ་ཡག་པོ་ཆགས་ཀྱི་འདུག་གོ་པར་ཕེག་ཊི་ཚང་མ། རྡོབ་དེ། ཚོ་མ་ལས་ཁ་ལག་ཡག་ཁྲག་ཁྲག་བཟོས་ཡོད་ད་ཡ། ནིའུ་ཡོག་ལ་ཁུ་ཅིག་ཁ་ལག་གི་ཁ་ལག་ཨོ་ཀེ་ཤན་དེ་འདྲའི་བཟོས་འགྲོ་ཡིན་ན་ར། དེ་ཡོད་ད་ལོ། བུ་ཀིང་བྱས་ན་ང་ལ་དེ་ཡོད་ད། ཉི་མ་ལ་ག་ཚོད་300་ཡིན། ཉི་མ་ལ་300་ཡིན་རྫུན་མ་ལས། ཆང་ས་འདྲ་བོ་ཡིན་ན་ད་300་ལས་མང་ང་སྤྲད་དགོས་ཡོད་འགྲོ། 1500། མ་བྱས་ངན་པ་ཅིག་ཡོད། འོ་དེ་རེད་ད། ལ་ཁིང་མར་ད་དེ་སྦོ་འདྲ་བཟོས་སྟངས་ད་དང་པོ། རེད་ལེ། ངན་པ་ཡོད་རེད་ལེ། དེ། སྦོ་འདྲ་ཨེ་འདི་པར་ཕེག་བཟོ་བར་དེ་ཏོག་ས། ཞིམ་ཡོང་སོ་སོ། ཅ་ནི་ཡིན་འདུག་ཟེར། ཁྱད་མཚར་བོ་མི་མི་ཚེ། ག་དུས་ག་བྱུང་ཡོང་མ་ཤེས། ཐེངས་དང་པོ་ཁྱོད་མེད་པའི་སྟོང་པ་འདི་ཚོར་དུས་སྐབས་ལས་དྲན། རླུང་གྲང་མོ་རི་རྩེ་ནས་གཙང་པོའི་ཁ་མཉམ་དུ་གནས། ང་རི་ཐོད་གཏོང་གང་ཅི་ཕོག་དུས་ཡང་བསྐྱར་སེམས་ནང་དྲན། ཡིན་ནའི་ངས་ཁྱེད་ནམ་ཡང་བརྗེད་པ་མེད། ཚིག་ཁ་ཤས་ནས་ཁྱེད་ངའི་སེམས་ཁ་ཤས། ཁྱེད་མཉམ་སྐྱེལ་པའི་དུས་ཚོད་གང་རེ་རེ། ངའི་མིག་བཙུམ་པ་ད་མཐོང་། Our train at 74th Street. Oh my God. Oh my God. ཝ་སེམས་པའི་ང་གཉིས་ཡོད། 7་ཊྲེན་ཞོན་ཡིན་པ། 7་ཊྲེན་དེ་ལ་82ནས་ཞོན་ཡིན་པ། ཊྲེན་མི་འདུག་ཕར་འགྲོ། ཕ་ལ་ཤིང་སའིཌ་ལ་ཕར་འགྲོ། ཕ་ལ་ཤིང་སའིཌ་ནས་ད་ཊྲེན་འཇོག་རྒྱབ་ཨ་ནི་ཚུར་ལེན། ད་ཤོག་ད་ཤོག་ཤོག་ཤོག་ དེ་གྲངས་ཀ་ཡོད་འདུག་ཊེ་རེན་ཏག་ཏག་མི་འདུག་7་ཊེ་རེན་མི་འདུག་དེ་རིང་། ནི། དེ་རིང་གྲང་མོ་མི་འདུག་བ་ཊན་པི་བ་ཊན། ཁོ་ནང་ལོགས་ལ་སོ་ཤ་གྱོན། ཨ་མ་སིང་། ཨ་ལེ། འདི་པི་ཡ་ནི་བ་ཊན་པུ་ར། དེ་རིང་ཡང་གནམ་གཤིས་ཡག་པོ་འདུག་ཞོགས་ཀས་ཆར་པ་བརྒྱབ་སོང་ར། ཡིན་ནའི་ད་ལྟ་གནམ་གཤིས་ཡག་པོ་འདུག་དགོང་དག་ཏིས་གྲང་མོ་ཆགས་ཡོད་འདུག་ར། ནེག་སི་ཊི་དཔེ་གྲང་མོ་ཆགས་ཡོད་འདུག་འདི་བུ་མོ་འདི་ཨེ་འདྲས་རྒྱག་ནང་ཆགས་ཡོད། འདི་བུ་མོ་འདི་རླུང་རྟ་འདུག་ལབ་ཡིན་ཏེ། སེན་ཊར་པཱག་ཁྲིད་ཡིན་པ། ཉི་མ་ངོ་ར་ཤར་གནམ་གཤིས། འདི་བཞིན་འདི་ལ་གོམ་པ་རྒྱག་འདུག་ལ་སྟེ། བོད་རིགས་ཅིག་ན་མཐོང་སོང་ཨིན་སི་ཊ་གྷ་རམ་ནང་ལ། ག་རོ་ཅིག་ཡ་ཡ་སྐྱེ་དམན་དེ་མིག་ག་རོ་ཨེ་འགྲོ་སོ་རྒྱག་འགྲོ། ཡ་རྔན་པ་འདྲ་བོ་འདྲ་ཁ་ཤས་འཕྲོག་འགྲོ་ད། རྔན་པ་ད་འཕྲོག་འགྲོ་མིག་དེ་ནང་ལོགས་ལ་ཨེ་འགྲོ་འདུག་གོ་ཅིག་ཤི་ན། ད་དེ་ལ་ཁྱོད་རང་གོམ་པ་ཡོད་རྒྱག་ཡོད་ལོ་ད་སའིཌ་ཁོག་ཁ་ས་འདྲ། ཨ་ལེ་ད་འདི་སུ་འདུག་ས་ན་མའི་སོར་ཛུ་འགྲོ་ཡིན་ཟེར། ཡོད་གོམ་པ་རྒྱག་ཡོད་མའི་སོར་ཛུ་ནང་། ད་འདི་ཛུ་ད་མ་ཛུ་སྤུ་གུ་ཛུ་ཛུ་མ་བྱོས་རིན་ནི་འདི་གོམ་པ་རྒྱག་འགྲོ་བསྡད་ཡོད་རེད་ད། ག་འདྲ་སྙིང་རྗེ་མོ་བཏང་གི་ཡོད་ན་སྤྲད་ད་ཁྱོད་སྤྲད་ཤིག་ད། སྙིང་རྗེ་དྲན། སྐད་ག་འདྲ་སྙིང་རྗེ་མོ་འདུག་དཔེ་སུ་ཏིང་མི་འདུག་ཨམ་ཅོག་ལ། སྙིང་རྗེ་མོ་ར་ཞིག་འདུག་བས། ང་ཇོག་གིང་འགྲོ་གི་འདུག་ལ། ཇོག་གིང་འགྲོ་ངེས་མ་ལྟ་ད་ཀུ་ཆི། ཁྲ་ད་ཁྲ་ད། ལ་སེ་མ་ལ་ལ་སེ་མ་ལ་གཅིག་གཅིག་གཅིག་བྱས་ནས་སྐོར་ར་ཡེ་གསུམ་ལ་རྒྱག་ལ་སེ་མ་ལ་ལ་སེ་མ་ལ་གཉིས་གཉིས་གཉིས་བྱས་ནས་སྐོར་ར་ཡེ་གསུམ། ང་ཡག་པོ་ཤེས་མེད་ག་རེ། ལ་གོ་མར་ད་ཅ་ལ་མིག་ཤེས་མཁན་ལས་ཙ་ད་དེ་རེད་ཡ། ཏན་ཏན་ན། དེ་ལས་དེ། དེ་ག་འདྲ་སྙིང་རྗེ་མོ་མཐོང་འདུག་ད་ག་འདྲ་རྫིག་པོ་འདུག་ད་ཡོད་རྫིག་པོ་འདུག་ཉ་ད་དེ། ཕའུན་ཊེན་དེ་ཆུ་མི་འདུག་ད་ལྟ་སྐམ་ཤག་ད་ལྟ་སྐམ་པོ་སྐམ་རྐྱང་རེད་ཤག་ཆུ་པུ་ར། ཨམ་ཆི་ཉིན་ད་གླིང་བུ་གི་སྐད་ཡོད་སྙན་པོ་ཅིག་གི་ད་བཏང་གི་འདུག་གླིང་བུ། གླིང་བུ་འདི་སུས་བཏང་གི་ཡོད་ན་གང་ཤེས་ར། ཐག་རིང་པོ་ནས་ཨེ་འདྲ་སྙན་པོ་འདུག་འགྲོ་བཏང་འགྲོ་ཝལ་འགྲོ། ཤོ། ཨ་ནི་དེ། སྐུ་ངོ་ཚེ་འཕེལ་བའི་ཡུ་ཊུབ་ཅེ་ནལ་འགོ་བཙུགས་པ་ཡིན་ལ། ཨ་ནི་ཚང་མ་སབ་སི་ཀ་རའིབ་བྱེད་རོགས་བྱེད་ལ། ཚང་མ་སྐུ་མཁྱེན་མོ་ཅེ་ནལ་ལ། My channel to my welcome. YouTube. ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་ལ་སབ་སི་ཀ་རའིབ། Please subscribe my channel. ཨ་ཡོ། ད་གླིང་བུ་དེ་སུས་བཏང་རྒྱུ་ན་ང་ཏག་ཏག་འགྲོ་ངེས་འགྲོ། ཨེ་འདྲ་སྙན་པོ་བཏང་གི་འདུག་ཨ་མ་ཕ་གི་ལ་ཡང་རྒྱ་མི་སྤོ་འདུག་ད་ག་འདྲ་སྙིང་རྗེ་མོ་བཏང་གི་འདུག་ཝའི་ལིན། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་ཀོག་སྒང་ལ་སྤོ་ཅིག་སྟེ། ཡ་ཆེ་མ་ཆེ་མི་ཚེ་འདི་གི་ངོ་ནས་སྙན་པོ་ཆེ་ཤོས་འདི་གས་ད་རིང་ཁྱེད་མཉམ་དུ་གས། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁེལ་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་ བྱས་སོ། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་སྦས་གོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་གོ། མ་བྱས་ཡུན་རིང་སོང་ཉི་མ་སྐྱིད་པོ་དུས་སུ་དྲན། སེམས་ཀྱི་ན་ཚ་འདི་ལ་བཅོས་ཐབས་མི་འདུག་དཀོན་མཆོག་མཁྱེན། བརྩེ་བ་འདི་ཡི་ནང་ལ་ཉིད་ཀྱི་དྲི་བ་ཚང་མེད། ཨེ་འདྲ་གྲང་མོ་འདུག་གྲང་མོ་འདུག་འདི་པུ་ར་འཁྱག་སོང་། ད་གོང་ཚེ་མེད་ང་གཉིས་ཡ། འདི་ནི་མ་ཡ་ཡ་ཧའི་ཀིང་འགྲོ་དུས་འགྲོ་ས་རོ་དུ་འགྲོ། ཁོ་པ་ཅ་ནོ་སྟོར། तो वो पहले क्यों नहीं बोला? ལ་སན་གོམ་པ་ཅན་འགྲོ་ལ་ས། དེ་དེ་ན་གྲང་གི་རེད་ཡ་གོམ་པ་ཅན་ནས་འགྲོ་སར། ཨེ་འདི་ཞི་ན་ཚོ་ཡོད་མ། འགྲོ་དེར་ད། མེན་ས་ཆ་མེན་ཅིར་སྙིང་རྗེ་མོ་ཅིར་འོ་དེ་ལ་དྲན་པ་ཅིར། ཨ་ཙི། ཞུ་ལ་ག་ཅི་ས་ང་རང་ལང་ཀ་དྲན་པ་བརྗེད་འདུག་ད། ད་དེ་འོག་ནས་འགྲོ། ས་ཆ་སྙིང་རྗེ་མོ་ཞིག་འགྲོ་ཡག་རེད་ཡ། བད་ཁུ་ཡོ་ཁུ་ཡོ་ནས་དྲན་པ་བརྗེད་ཤི། ལྕགས་པོར་གདོང་པ་ལི་ཤི། ང་ནི་ང་གཉིས་གདོང་འདྲེན་གདོང་འདྲེན་འདུག་ཤི། ཨོ་ཅི་ཟ་བེ་ཨ། མ་འཇུ། ད་དེ་ལ་བོད་གཞས་འཐེན་འདི་ལོ་ཤི་གི་མེད་ད་ཡ་དེ་ལ་ལྟ་གི་ལྟ་གི་བྱས། དེ་སི་ཀྲིན་ཌག་ཁ་ལྷུང་འདུག་ཁ་ཤི་གི་མེད་ད་ཇོ་མ། ཨ་ནི། ཡ་ཡ་ཡ་ཕ་ཕ། ཡ་ཡ་རང་ཅག་དེ་ཕར་འགྲོ་བར་ཧང་མི་འདུག་ད། ཨེ་རེད་ད་གང་ཡིན་ས། ཧ་ཡོ། འཇོག་ཡོད་འདུག་གས་མི་མང་པོ་སྐེ་ལ་ཁྲ་ར་སྨྱོན་པ་འགྲོ་འདུག་ཡ་མི་དང་ཁྲ་ད་ཡ་མི་རང་རེད་ར། ཁྲ་ཡིས་ད། དུག་ལོག་མཐུག་པོ་མཐུག་པོ་གྱོན་ར། གཡུག་གཡུག་ཡ་མཐོང་ངེས་མི་འདུག་སི་ཊེབ་བི་ད་ལྟ་ཞེ་དྲག་ཁ་ལོག་རེད། སི་ཊེབ་བི་ཡག་པོ་ཤེས་ཀྱི་མེད། སི་ཊེབ་ཡག་པོ་ཤེས་ད་ཡག་པོ་ཤེས་ཀོན་ཕི་ཌེན་སྒང་ལ་ཁྲ་ས་རེད། འོ་དེ་ཀོན་ཕི་ཌེན་ལེ་ཝལ་དེ་ད་ལྟ་སླེབས་མ་སི་ཊེབ་མ་ཤེས་ར། ཁྱོད་གཅིག་འཁྲབ་ཡིན་པས། མེད། གཅིག་འཁྲབ་ད། མོ་ཡ་མོ་ལ་སི་མ་ལ་ལ་སི་མ་ལ་ལ་དེ་ཡག་པོ་ཤེས། ལ་སི་མ་ལ་རྒྱ་ར་ལ་སི་རིག་སར་བཅུ་རི་རྒྱ་ནི། གཅིག་འཁྲབ་ད་གཅིག་འཁྲབ། གཅིག་གཅིག་འཁྲབ་ད། གཉིས་གསུམ། འཁྲབ་ད་འཁྲབ་ད་འཁྲབ་ད་ཁྱོད་ད། འཁྲབ་འཁྲབ་འཁྲབ། ཁྱོད་ད། ཨེ་བས། འདི་ངས་ཨོན་བྱེད་ཚར་ཡིན་བསམས། ཨོན་བྱེད་ཚར་ད། སྐད་ཆེན་པོ་བཞག་ཡིན་པས། དེ་སི་ཀྲིན་འདི་མཐོང་འདུག་ཨ་ལ་ཨ་ལ་ཨེ་གོ་ནི་ག་འདྲ་བྱས་ཨ་འདི་ར་འདི་སའི་ཌི་ར། ཨ་མ་ཨེ་ཏི་ལི་བསམ་ཉལ། ལག་པ་མེད། ཨ་སེ་དེ་ཅི་དོ་ཨ་སེ་དེ་ལ་ཅི་དོ་ཨ་ལ་མ། ཨ་གོ་ལ་རེ་ཅི་དོ་གོ་ལ་རེ། ཨ་ཁོ་ར་གཉིས་རྒྱ་ར་གོའི་རོ་འཁོར་འདུག་འཁོར་གི་འདུག་དེ་གེ་ཨ། ཞེ་མ་འཁྲབ་མ་འཁྲབ་ཁོ་ར་གཉིས་དེ་ལ་བི་ར་གོའི་རོ་འཁོར་གི་འདུག་ད། ཡིན་པ་ཆ་ཤི་ཏའོ་ད། ད་ཡ་གོང་ཚེ་མེད་ང་གཉིས་གཞས་ཀོམ་པི་ཊི་ཤན་གཞས་བཏང་ཡིན་པ། ཕ་གི་ནང་འཛུལ་གས་གཞས་སྐད་ཡག་པོ། No, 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 no. རྣམ་ཐར་བཏང་། ཕ་གི་ནང་འཛུལ་རྣམ་ཐར་བཏང་། ཨོ་སྐད་ཡག་ཉོ་བྱེད་ས་རྣམ་ཐར་བཏང་དགོས་འདུག་ཨ་ངེ། ཨ་ངེ། ཨ་ངེ་ལ་སྐད། ཨ་ཡ། རྫུན་མ་ལ་ཡིན་ཁ་ཁ་ལ་སི་ལ་བ་ཡ་ངན་འདྲེ་ལ་ཡིན་པ་གོང་ཚེ་མེད་ད་ངའི་སེམས་ཅན་ཅིག་སྐད་རྒྱག་ས། འདི་འདི་འདི། བྱིའུ་འདྲ་བོ་ཅིག་སྙིང་རྗེ་ལ། སྙིང་རྗེ་དེ། ད་གིན་སེམས་ཅན་བྱིའུ་འདྲ་བོ་ཅིག་སྐད་རྒྱག་ས་ད་ར། ངས་ལ་ཨ་མ་ག་འདྲ་སྐྱིད་པོ་འདུག་བྱིའུ་འདྲ་བོ་སེམས་ཅན་འདྲ་བོ་སྐད་འདྲ་བོ་གོ་ར། སྐྱིད་པོ་མི་འདུག་ལ་ཡི་པེ་ཨ། རྒྱ་གར་དྲན་གྱི་འདུག་ལ་ཡིན་པ་ཨེ་འདྲ་འདྲ་བོ་ཨ་འདི་ཤིང་ནགས་དང་ཨེ་འདྲ་པཱག་དང་ཨེ་འདྲ་སླེབས་དུས་ཅིག་ག་ལ་འོ་རེད། ལོགས་ཀ་འདྲ་བོ་ཅིག་ཡོད་ར། ད་ཕ་གིར་བསྡད་བསྡད་དུས་ཨེ་འདྲ་པཱག་དེ་འདྲ་འདྲ་བོ་ཡོད་ར། ཐུག་ག་མཐོང་ཡ་མི་འདུག་ཞེ་ར་ནམ་རྒྱུན་རྟག་པ། མི་འདུག་ལོ། སུ་སུ་ཡོད་གཉིས་ཡོད། ཏོང་ཕྱི་ལོ། སོ་ཕ། ཨ་ནི་འོ་འདི་ལ་ཡིན་པ། མོ་ལ་ས། ཨ་ལ་ས་ར། ཨ་ནི་ཡུ་ཊུབ་ནས་སེམས་ཅན་ག་ཅིག་སྐད་བཏང་ནས་ཨམ་ཅོག་ཉན་ལ་ས། ཨི་མེ་ཇིན་བྱེད། ཨི་མེ་ཇིན་བྱེད་ལ་ས་ར། ལ་ས་ང་ལ་ལ་ས་ར་ག་ལ་ཡིན། སུ་པར་མར་ཀེ་ཊི་གཡུག་བཞག་ན་འགྲིག་ས་རེད་ཉི་མ་ཉིན་གང་། With money. ང་ལ་ཡིན་ལ་ས་དེ་ཉི་མ་ཉིན་གང་སུ་པར་མར་ཀེ་ཊི་ནང་གཡུག་བཞག་ན་འགྲིག་ས་རེད་ལ་ས། With money ལ་ས་ཡ། Without money མ་ཡིན་པ་ལ་ས། With money མོ་ཉི་མ་ཉིན་གང་སུ་པར་མར་ཀེ་ཊི་ནང་བསྡད་འདུག་ས་རེད་ལ་ས། ཨ་ཡ། ཨེ་ཅོ། ད་ང་གཉིས་སའི་ཀལ་རག་གི་འདུག་ད་ག་འགྲོ། འོན་ཏེ་ཡང་མི་གཉིས་ཀ་ཆ། ང་ཡག་པོ་བཏང་ཤེས་མེད་ཡ། ཨ་ནི་མ་ཐུར་འགྲོ་དང་ཨེ་འདྲ་མང་པོ་འགྲོ་ཡ་ད། བཏང་མ་ཤེས་ན་ཞེ་ནས། འདབ་ཁ་ཕྱིན་པས་ས་ཡ། མི་ཁ་ཤས་ཨེ་འདྲ། མི་ག་རེ་ཀ་པལ་ག་ཅིག་བཏང་ཡ་དེ་འདྲ་འདུག་ཡ། མི་གཉིས་གཉིས་བཏང་ཡ་པེར་ཕྱིན་ནས། འོ་དེ་སྔོན་མ་བཏང་གི་འདུག་བསམས། ད་རག་གི་འདུག་རག་མི་འདུག་ད་ག་འགྲོ། ཁྱི་ལ་ཊྲེན་སྤྲད་དེ་བོལ་གཡུག་ཨིན་ཞིག་སྙིང་རྗེ་ལ་ཁྱི་ཀ་ལ། ཨོ། དེ་བ་ལ་ཁྱི་ཁྲིད་ནས་སླེབས་ས་དང་སྤུ་གུ་ཁྲིད་ནས་སླེབས་ས་དཔེ་ཡག་པོ་འདུག་དེ། Very, very cold today. ཕྱི་ལོགས་ལ་ཡོད་གྲང་མོ་འདུག་ཡོད། ཀོང་ཚེ་པའི་ང་གཉིས་ད་ལྟ་དེ་སླེབས་འགྲོ་བྱེད་ར་རླུང་བུ་ཡོད་རྒྱག་ས། ཨ་ནི་ང་ཞྭ་མོ་མ་གྱོན་རང་གྱོན་བྱས། ཞྭ་མོ་འདི་ཨེག་སི་ཊྲ་ཁྱི་ཡ་ལྟ་བས་ནི། ད་ང་གཉིས་འདི་ནས་ཊའིམ་སི་ཀོ་ཝེར་ཅིག་འགྲོ་ཡ་ཡིན། ཊའིམ་སི་ཀོ་ཝེར་འདི་ངས་འགྲོ་ཡ་མ་ར། ང་འགྲོ་ཡིན་ད་ལམ་མཉམ་འགྲོ་ཡིན་པས། ཨ་འགྲོ་དོ་ཨ་ནི། ཁ་ལ། ངས་འགྲོ་ཡ་མ་བསམ། ཊའིམ་སི་ཀོ་ཝེར་ཐེངས་མ་དང་པོ་ཁྲིད་འོ་བསམ་ས། སྐད་ཆ་དྲི་མ་ས། མི་ཁོ་ལ་པེ་ཤ་སྤྲད་སྒོར་མོ་གཅིག་མི་འདི་ལས་སྟེ་ད། ཊའིམ་སི་ཀོ་ཝེར་འགྲོ་ཚར་དོ་ཨ་ཡ། ངས་འགྲོ་ཡ་མ་བསམ། ཨ་ལེ་ཁོ་མི་དེ་རེད་ད། ཁྲིད་མ་ས་འགྲོ་ཡིན་པས་འགྲོ་མེད་འགྲོ་ཡ་ཡིན་ལ་ས། ཨོ་ཁེ་ལེ། གླིང་བུ་བཏང་ངེས་དེ་ཁོ་དེ་འགྲོ། ཞྭ་མོ་གྱོན། ཞྭ་མོ་ཨེ་འདྲས་ག་རེ་བྱིའུ་གི་སྤུ་འདྲ་བོ་ཞིག་འདུག་ཨོ་དེ་སྙིང་རྗེ་མོ་འདུག་ཡ་ཡ་ད་ང་གཉིས་འདི་ནས་ཕར་འགྲོ་ར། ཊའིམ་སི་ཀོ་ཝེར་འགྲོ། ཊྲེན་ག་དུས་སླེབས་ཡོད་ན་ཧ་མ་སོང་། ངས་ཧ་རོ་ཡ་ངས་ཕར་སི་ཊའིམ་ཁྲིད་འོ་བསམ་ས་མ། ཁ་ལ་ང་ལ་སྐད་ཆ་དྲིས་འགྲིག་འདུག་ང་འགྲོ་ས་ད་འགྲོ་ཡིན་པས། ཨོ་ཞོགས་ཀས། ཨོ་ད་ཞོགས་ཀས་འགྲོ་ཡིན་པ། ནོཊ་ཞོགས་ཀས་ང་འོ། མ་རེད། ནག་ཁུང་ག་འགྲོ་མེད་ཡ། ང་ནད་པ་ཡིན་སོང་། ད་འགྲོ་གོ་ད། ད་ནག་ཁུང་འགྲོ་མིན་ད་འགྲོ་གོ་ད་མེད་ནག་ཁུང་འགྲོ་ཡ། ཊའིམ་སི་ཀོ་ཝེར་ནག་ཁུང་འགྲོ། ཨོ་ཁེ་ཨ་ནི་ཊའིམ་སི་ཀོ་ཝེར་ནི་ར་ང་གཉིས་ཕར་ལ་ལས་གཅིག་ཟ་གྲོད་ཁོག་ལྟོགས་སོང་ང་། ང་གྲོད་ཁོག་ལྟོགས་སོང་། དཔེ་ལྟོགས། དཔེ། ཨོ་སླེབས་སོང་ལ་ཡིན་ད་ཧོ་སླེབས་རེད། མེ་ཧ་ཏེ། མེ་ཧ་ཏེ་ད་མེ་ཧ་ཏེ་ད་ཐང་གི་ནི་ཡོད་ཨ། ཊའིམ་སི་ཀོ་ཝེར། ཨོ་ཨོ་སེ། ཡ་ཊའིམ་སི་ཀོ་ཝེར་ལ་གཅིག་ལ་ཡོད་འགྲོ་བསམ། ཊའིམ་སི་ཀོ་ཝེར་ཊའིམ་སི་ཀོ་ཝེར། ཀེ་རླུང་བུ་ཡོད་དུ་དོ། ཨམ་ཅོག་པུ་ར་ཧུ་ཧུ་ལ་རླུང་བུ་ལིད། དང་པོ་དེ་པོར་སི་མང་ཆེ་ཁ་མང་ཆེ། ད་དེ་རིང་ང་གཉིས་ཡང་ཀེ་ལོ་རི་བིལ་ཌ་ཨབ་བྱེད་ག་འགྲོ་ཡ། ག་འགྲོ་ཡ་རེད། མེག་ཌི། ཡ་ང་ཚོ་ཡ་མེག་ཌི་ལ་ཡ། མེག་ཌོ་ནལ་ལ་དེ་རང་། Old MacDonald had a farm. ཨ་ནི་ཟ་ག་འགྲོ་ཡ་རེད་སང་ཉིན། ཁ་ས་ཁྱོད་ཚོ་སླེབས་དུས་སི་ཀི་རིན་དེ་ཚོ་པུ་ར་འདུག་འདུག་ཞོགས་ཀས་ཨ། མ་རེད། वही तो है ཡིན་ནའི་ཡ་དགོང་དག་སྙིང་རྗེ། དགོང་དག་ལྟའོ། ཨོ་ཙི་གཅིག་ལྟ་ད་ཉ། གཅིག་ལྟ་ད་ཨ། གཅིག་མ་ཞིག་ལྟ་གི་མིན་ད་ལ་ཅི་ད། ངས་པར་རྒྱག་ཁྱོད་དེ་ཤོད་ད་དེ་ལངས། ཇང་གི་ནང་ལ་མུ་ཅི་འདི་ག་རེ། ད་ངས་པར་རྒྱག་འོར་ད་མཉམ་དུ། དེ་ནང་ལོགས་ལ་སི་ཊེ་ཅུ་ཨོཕ་ལི་བར་ཊི་ཆེན་པོ་ཅིག་འདུག་དེ་ངས་ཐེངས་མ་དང་པོ་མཐོང་ས་འདི་ག་རེ་ན། རེ་སི་ཊོ་རན། चलो भाई। Black Irish. དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་གཏིང་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁེལ་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་དཔེ་གོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་དགོས། མ་བྱས་ཡུན་རིང་སོང་ཉི་མ་སྐྱིད་པོ་དུས་སུ་དྲན། སེམས་ཀྱི་ན་ཚ་འདི་ལ་བཅོས་ཐབས་མི་འདུག་དཀོན་མཆོག་མཁྱེན། བརྩེ་བ་འདི་ཡི་ནང་ལ་ཉིད་ཀྱི་དྲི་བ་ཚང་མས་ལན། དངོས་གནས་ལ་ས་ཉིད་ཀྱི་དྲི་བ་ཚང་མས་ལན། ཁྱེད་སོང་ཁྱེད་སོང་ཁྱེད་སོང་། ཨ་མེ་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་དཔེ་གོ་སྒང་ལ་སྤོ་ཅིག་སྟེ། ཡ་ཆེ་མ་ཆེ་མི་ཚེ་འདི་གི་དངོས་གནས་ངན་པ་ཆེ་ཤོས་འདི་གས་ད་རིང་ཁྱེད་མཉམ་དུ་གས། ད་དུང་ཁྱེད་ངེད་གཉིས་བར་གྱི་བརྩེ་དུང་འདི་ཟབ་གས་སམ། དེ་ག་དུས་ཚོད་ཁག་པོ་ག་འདྲ་ཅིག་ཡོད་ནས་དཀའ་ལས་རྒྱབ། ང་ད་དགའ་དང་མ་དགའ་གནམ་ལ་འཕུར་རྗེས་ཁྱེད་ཀྱི་ཕྱོགས་ལ་སླེབས། འདི་ཕྱི་ལ་མི་དེ་ཚོས་སི་ཀི་རིན་ལ་ཚུར་བལྟས་ཇོ། འདི་ག་ཅིག་འདུག་བསམ་མེད་ཇོ། འདི་ལུང་པ་གི་ང་རྩ་ཆེ་མ་འདི་ང་བད་གོ་ན་གོ་ན་ཡི་ད། ད་འདི་མ་ལོག་འདུག་ག་འདྲ་སྙིང་རྗེ་མོ་མཐོང་གི་འདུག་ཨ། འདི་རེད་ལེ་དེ་དགོང་དག་མིན་མིན་དགོང་དག་སྙིང་རྗེ་མོ་མཐོང་གི་འདུག་ང་ཚོ་ཊུ་རི་སི་མེད་པ་ཧ་གོ་གི་ཡོད། ཡ་བྱེད་ཀྱི་མིན་འདུག་ཡ་བྱེད་ཀྱི་མི་འདུག་ཁྱོད་ལ་དགའ་ནས་ང་ར་ཐལ་མོ་གཅིག་བཏང་ཤེས་སོང་། ཁྱེད་སོང་ཁྱེད་སོང་ཁྱེད་སོང་། འཛུམ་འདི་ལ་ཉིད་ཀྱི་སེམས་པ་ཁྱེད་སོང་། ཤེས་སོང་ཤེས་སོང་ཤེས་སོང་། ཁྱོད་ལ་དགའ་ནས་ང་ར་ཐལ་མོ་གཅིག་བཏང་ཤེས་སོང་། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི། འདྲ་ནོར་མལ་ཁྱེད་ཤོད་དང་། རྩ་ལ་སླེབས་ར། ཨ་ཕའི་རྫུན་མ་ཡིན་པ་ཧ་གོ་གོ་ཞེས་ཀྱི་ང་ལ་ཨེ་འདྲ་རེད་འདུག་བསམས། དེ་ལ་ཡང་འདི་ལ་ནམ་རྒྱུན་ཡང་གཞས་དེ་འདྲ་མང་པོ་སྟོན་གྱི་རེད། དེ་ལ་དེ་ཀྱི་མ་དེ་ལ། ཁོ་ཡི་ཤོ་སྟོན་གྱི་ད། འགྲོ་ང་ཚོ་ཤོ་དང་། ཕི་ག་ཕི་གི་དུ། ཤོ་འགྲོ་ལྟ་ཡ་དང་ང་ཚོ་ཤོ་དང་། དཔེ་གོ་སྒང་ལ་སྤོ་ཅིག་སྟེ། ཡ་ཆེ་མ་ཆེ་མི་ཚེ་འདི་གི་དངོས་གནས་ངན་པ་ཆེ་ཤོས་འདི་གས་ད་རིང་ཁྱེད་མཉམ་དུ་གས། Oh my God. ང་རང་ཊའིམ་སི་ཀོ་ཝེར་མཇལ་ཡུན་རིང་པོ་མཇལ་ཏེ། ཊུ་རི་སི་གའིཌ་ཞུ་ག་ཤ། ཊུ་རི་སི་ག་ན་མ་ག་ན་ཊུ་རི་སི་གའིཌ། སེ་ལེ་བྷི་རི་ཊི་མང་པོ་འདུག་དེ་ལ། སེ་ལེ་བྷི་རི་ཊི་མང་པོ་འདུག་ལ་ཡི་དེ། འགྲོ་དེ་ཤི། མ་རི་ཡོ་འགྲོ་དེ་ཤི། དེ། ཕ་གི་ལ་བུ་མོ་ང་ཚོ་ན་སྐོར་ར་རྒྱག་དེ། འདི་མི་དངོས་གནས་ཡིན་ན་རྫུན་མ་ཡིན་ན་ང་མགོ་ཚོས་མ་སོང་། ཅ་ལག་ཐོབ་ཚར་ནས་ཅ་ལག་ང་ཞེ་དྲག་ཅ་ལག་ཨོ་ཙམ་ལང་གི་པས། རྩ་ལི་ར་ཞེ་འདུག་ད་གི་ང་ནི་ཞེ་ཞེ། ཁོ་རི་རོ་བྱེད་འདུག་ཁོ་ཁྱི་རོ་བྱེད་འདུག་མོ་ལ་འདྲ་མི་ཞེ་ཞེ། འདི་ང་ཚོ་སྒང་ལ་ཀེན་སར་སའིཌ་བྱས་འོ་དེ་ལ་དེ་རིང་འགྲོ་བཅུག་མི་འདུག་ཡ། ག་འདྲ་བྱེད་ན་ཕ་ཡི་སྐད་འབོད་འགྲོ་གི་འདུག་དེ་ཞེད་སྣང་ཚ་པོ་འདྲ་ཞིག་འདུག་ད་དེ་ཊུ་རི་སི་ང་ཚོ་མར་བཏོན་པུ་ལིས་ཀྱིས། ཨ་ནི་ཡར་འགྲོ་བཅུག་མི་འདུག་ཨ་ནི་ད་ང་ཚོ་ལོག་འགྲོ་ན་ཡག་ས་རེད། རང་ཉིད་ཕྱོགས་ལ་ཤར་འགྲོ། པར་དེས་རྒྱག་འོ་ཡ། ཨ་ནི་དཔེ་དྲང་སོང་། དེ་རིང་གི་བརྙན་ཐུང་དེ་ག་རང་ཡིན། སང་ཉིན་མཇལ་ཆོག་ཡག་པོ་ཕྱིན་ལབ་རོགས། ཡག་པོ་ཕྱིན་ལབ་ད། ཨ་ནི་དཔེ་དྲང་སོང་། དེ་རིང་གི་བརྙན་ཐུང་དེ་ག་རང་ཡིན། སང་ཉིན་མཇལ་ཆོག་ཨ་ཡེ། ལབ་དུས་དེ་ལ་བྲིས་འདུག་གྲང་དྲགས་ནི། ཨོ། ཨ་ནི་རྫས་ལས་མི་འདུག་རྒྱ་གར་འདྲ་བོ། ཨོ། རྫས་ལས་མི་འདུག་འགྲོ་ལ་ད་འགྲོ་བར་ཊི་ཤུ་ཡི་ཆུ་བར། Yeah, I know, but publicly, ལ་ད་འགྲོ་བར། རྒྱ་གར་ཚེ་ཁ་ཧ་རེ་ཞིག་ལ་འོ་དེ་བྱས་ཡོད་མ་རེད་ས། མོ་ད་ཁ་ཚ་སི་ཊར་ཊིང་ལ་ནབ་ཏུ་ཆི་ག་ནབ་ཏུ་ཆི་ག་འགྲོ་ཡ་ལ་ཁ་འགྲོ་ཆུ་ར་ཡ་ཇུ་ག་ཆི་ན་ཚར་ར་ཡ་འདྲ་མི་འདྲ་ཆི་ཆོག་མེད་ན་ས། ཐང་ཡོད་ཆེ་སྟངས་ང་གཉིས་ལོག་འགྲོ་ཡ་རེད་ནང་ལ། ཁྲོན་འདྲ་ས། རྐང་པ་ཞུ་ན་སྟེ་ཡ། ཨ་ནི་ད་ལྟ་ཡོད་གྲང་མོ་ཆགས་ས་ཕྱི་ལོ། ད་ལྟ་ལ་སི་དེ་བ་ལ་ཡོད་གྲང་མོ་ཆགས་ས། ཨ་ནི་ཡ་མ་ཡིན་ན་དཔེ་འདི་འདྲ་འདུག་འདི་ལུང་པ་ལ་ཨེ་ལར་ཇི་ལ་གོ་ར་ད། ཨ་ནི་སྣ་བོ་དེ་ཀོ་ཨ་ནི་ཞ་ཡ་རེད་ཕི་རིཇ་ནང་ལ། ངོ་ཚ་མ་རེད་ཡིན་ཅི་ག།